བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིའི་སྤྱི་འཐུས་ཚོགས་པ་ཁག་དང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་ཟུར་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་10པའི་ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་བསྟར་འབུལ་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་ལ་ཡང་མགོན་པོ་གང་ཉིད་མཆོག་ནས་ད་བར་བོད་བསྟན་སྲིད་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་དེ་དག་ཨ་ནི་སྤྱན་རས་གཟིགས་ལ་ཡང་སྒྲུབ་པའི་མཆོད་པ་འབུལ་བ་མཚོན་ཐུབ་ཅེས་བཀའ་སློབ་ཕེབས་གནང་སོང་། དེ་ད་ལྟ་བར་དུ་ངས་ལོ་ཡུན་འདི་ཡི་རིང་ལ་ཡང་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་བོད་བསྟན་སྲིད་ད་ལབ་ཆོག་གི་རེད། གང་ལྟར་གཙོ་བོ་བོད་ཀྱི་རིག་གཞུང་གི་ཐོག་ལ་ཡང་ངས་ཀྱང་བྱས་རྗེས་དངོས་གནས་བཞག་ཡོད་ད། མིག་མཐོང་ལག་ཟིན་གྱི་བྱས་རྗེས་ཤིག་ངས་བཞག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡང་ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡག་ཅིག་གི་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་འདི་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡང་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་དེ་བསྡད་ཐུབ་ཡག་ཅིག་ངའི་གཉིད་ལམ་ལ་ལོ་110སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙ་ནས་ངས་མུ་མཐུད་ནས་ད་ལྟ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་འདི་འཁྱེར་བྱས་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་འདྲ་པོ་འདུག་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་འདི་བྱས་རྗེས་བཞག་གི་རེད། དེ་དང་ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་འབུལ་མཁན་ཨ་ནི་དད་ལྡན་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། ང་ཚོ་དེ་རིང་གོ་སྐབས་བཟང་པོ་ཞེ་པོ་ཅིག་ད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ད་དགུང་ལོ་འདི་ག་ཙམ་ཅིག་ཕེབས་ནས་ད་ད་ལྟ་ང་ཚོ་གོ་སྐབས་འདི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་ལ་ད་ཕེབས་མ་ཐུབ་མཁན་ཡིན་ནའི་ད་ཁོ་རང་ཚོ་ཕེབས་པ་དང་གཅིག་པ་གཅིག་རྐྱང་རེད། བོད་པ་ད་ཕྱི་ནང་ཤེས་མ་དགོས་ཡ་ཆེ་ཕྱི་རྒྱལ་ཡུལ་མི་འཛམ་བུ་གླིང་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བར་བརྟན་པ་ཞིག་113ལས་ལྷག་བརྟན་ཡག་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་སྔོན་ལ། ཨ་ནི་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་ལ་ཉམས་ལེན་ཡག་པོ་ཞིག་གསུང་གི་འདུག་དེ་ཨ་ལས་ང་རང་འབད་བརྩོན་ཧུར་ཐག་བྱེད་པའི་གི་རང་གི་འདོད་པ་ཡོད། བཀའ་སློབ་གནང་བ་དེ་སེམས་བཟང་པོ་བྱེད། བྱང་ཆུབ་སེམས་འཁྱེར་ན་ཨ་ནི་སོ་སོ་ལ་ཕན་གི་རེད། མི་ལ་ཕན་ས་དེ་དེ་ང་ཚོ་ཁ་སི་པན་ཚིག་ཐུང་ཐུང་ཡིན་ནའི་གལ་ཆེན་པོ་ཞེ་པོ་ཅིག་རེད་པ། འཛམ་གླིང་མིའི་སྐུ་མདུན་གྱི་ཐུགས་ལ་དགོངས་པ་ནང་བཞིན་འཛམ་གླིང་མི་མང་ང་བྱེད་ཐུབ་ན་ཨ་ནི་ང་ཚོ་ཞི་བདེ་ཡོང་གི་རེད། ཕར་ཚུར་རྒྱབ་འདྲེ་ཤོར་གི་མ་རེད། གང་ཅིའི་ཐད་ནས་སྙིང་རྗེ་ས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། འདི་མང་པོ་བསླབ་ཐུབ་ན་ཨ་ནི་ག་ཚོད་ཡག་པོ་ཡོང་གི་རེད་བསམ་གི། བྱས་ཙང་ང་གལ་ཆེ་ཤོས་རེད་ད་འདི་གཉིས་མཐོང་སོང་། ད་རེས་བཀའ་སློབ་གནང་བ་དེ། ནམ་རྒྱུན་ཁོ་རང་ནས་ང་རང་ཚོ་གི་ད་བོད་རྩམ་ཟན་གྱི་ད་སྐུ་མདུན་སྐུ་ཚེ་བརྟན་འདི་ད་ང་རང་ཚང་མས་སྨོན་ལམ་རྒྱག་གི་ཡོད་རེད་བ། ལྷག་པར་དུ་ད་དེ་རིང་ང་ཚོ་གི་བྱང་ཨ་རི་རེད། བུ་གསོ་ཁང་སློབ་ཟུར་རེད། འདི་ཚོ་གི་བརྟན་བཞུགས་བསྐྱར་བྱས་ན་སྐུ་མདུན་གྱི་སྒོ་ནས་ཞལ་བཞེས་ཐོབ་པ་འདི་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ག་ཅག་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ད་ང་རང་ཚོ་སྤྱི་བཏང་ང་རང་ཚོ་མཉམ་རུབ་བྱས་འཆམ་རུབ་འཆམ་པོ་བྱས་པ་ཡིན་ན་ཨ་ནི་སྐུ་མདུན་ད་དེ་འདྲའི་སྐུ་ཚེ་ཞབས་པད་བརྟན་གྱི་གསུང་དུས་ང་ཚོ་དགའ་པོ་བྱེད་འོ་རེད་བ་ནའོ། ད་རིང་ད་འདི་གར་ཕི་ལིང་འདི་ད་ག་ལ་ར་ཞིའུ་ཨེག་སི་པི་རེ་སི་བྱེད་ཐུབ་ཡ་མེད་ཡོད་འདྲ་རེད། ག་ལ་ན་ཡོད་སྐྱིད་པོ་འདུག་ར། དངོས་གནས་ལུང་པ་ཐག་རིང་པོ་ཞེ་པོ་ཅིག་ནས་ང་ཚོ་འདི་སླེབས་བྱས་ར། ནི་ག་རེ་ཨེ་ཀོ་མོ་ཌེ་ཤན་ཡིན་ན་རེད། གང་ཅི་ད་གློ་བལ་ཨེགས་ཊི་སི་ཝི་གི་ཡོད་འདི་ཆེ་ཤེས་པྲོ་ཝའིཌ་ཡག་པོ་བྱེད་ཀྱི་ང་ཚོ་ལ་ཡོད་ཨེ་ཀོ་མོ་ཌེ་ཤན་ཚང་མ་བྱེད། ཨ་ནི་ད་ལྟ་དེ་ལ་སྐུ་མདུན་བྱས་ནས་དངོས་གནས་དགའ་བོ་བྱུང་སོང་། གཞན་ཡང་སྤྱི་ཟླ་11ཚེས་25ནས་26བར་ཉིན་གྲངས་གཉིས་ཀྱི་རིང་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།